རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་24་དང་། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་13་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་འགོ་འཛིན་རྣམས་ལ་མཇལ་ཁའི་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་སྐུ་ཡི་གོ་སྟོན་སྲུང་བརྩི་ཡི་གུང་ཚིགས་རྒྱས་སྟོན་ཐོག་ལ་ཕེབས་ཞུགས་གནང་བའི་སྐོར། འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ལ་དྭགས་དང་སྦིར་དུ་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཐོག་ལ་གོ་རྟོགས་སྤེལ་གནང་བའི་སྐོར། རྒྱ་ནག་ལ་ཁ་གཏད་ཆེད་བཙུགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པའི་ལྷན་ཚོགས་ཐོག་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཕེབས་ཞུགས་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ནར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། སྨན་ཞབས་ཀྱི་སློབ་སྦྱོང་རྩེར་སོན་བྱུང་བའི་འགྱུར་མེད་ལྷ་མོ་ལགས་ལ་གསེར་གྱི་རྟགས་མ་ཐོབ་པར་ཤེས་རིག་ལས་ཁུངས་ནས་དགའ་བསུའི་འཚམས་འདྲི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་13་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གཙོས་པའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པའི་ཚོགས་བཅར་བ་ལྷོ་སྤྱི་དང་སིམ་སྤྱི། བྱང་ཤར་སྤྱི་ཁྱབ། ལ་སྤྱི་གཙོས་པའི་རྒྱ་གར་དང་འབྲུག་ནང་གི་ས་གནས་འགོ་འཛིན་རྣམ་པ་དང་སོ་ནམ་སློབ་སྟོན་པ་བཅས་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་རྒྱ་ཆེ་གཏིང་ཟབ་ཡོད་ལ། སེམས་ཁམས་རིག་པ་དང་འབྲེལ་བའི་བོད་པའི་ཆོས་དང་རིག་གཞུང་འདི་ཉིད་གོ་ལ་འདིའི་སྟེང་ངོམས་སུ་ཆོག་པ་ཞིག་ཡོད་པར། དེ་དོན་མང་ཚོགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ཉིད་མུ་མཐུད་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་ཕེབས་འདུག། ང་རང་ཚོའི་བོད་པ་རང་གི་རིག་གཞུང་ཤེས་དུས་ཙ་ནས་གཏིང་རིང་པོ་གཅིག་གི་བསམ་བློ་བཏང་ཡ་ཡོད་བསྡད་པ། གཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་བ། གང་ལྟར་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་དཔེ་རྒྱ་ཆེ་གཏིང་ཟབ་ཞེ་པོ་ཅིག་རེད་ཤག། སྔར་ཆོས་རྒྱལ་ཚོའི་སྐབས་ནས་མི་རིག་གནས་གཏིང་ཟབ་ཅིག་བཙུགས་པ་རེད་ལ། དུས་ཕྱིས་ས་སྐྱ་པཎ་ཆེན་ལ་སོགས་པ་ཅི་ཟེར་བྲལ་མང་པོ་ཅིག་གིས་གཞུང་མང་པོ་གཟིགས་ནས། ང་རང་ཚོ་བོད་པའི་རིག་གཞུང་ཟེར་ལབ་དུས་གཞུང་རྒྱ་ཆེན་པོ་འདི་ཡི་འདུག་སེ་འགྲེལ་བཤད་པ་ཞིག་གི་འདུག་ག། དཔེ་ཡག་པོ་རེད་ཤག་དེ། ཨ་ནི་ད་ང་ཆ་བཞག་ན་རྒྱལ་དབང་གི་མིང་ཐོགས་ཏེ་ཡོད་རེད། ཅིག་གི་བོད་པའི་ཆོས་དང་རིག་གཞུང་འདི་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོའི་ནང་ལོགས་ཀྱི་མི་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ལ། ང་རང་ཚོའི་བོད་རིགས་ཙམ་མ་ཡིན་པའི་དེང་སང་འཛམ་བུ་གླིང་ས་ཁུལ་མང་པོ་ནས་བོད་པའི་རིག་གཞུང་ལ་དོ་སྣང་གསར་པ་བྱེད་ཀྱི་འདུག་ག་ཟེར། འདི་ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་སྒང་ལ་ངོམ་ཡག་ཅིག་རེད་ཤག། ང་ཚོ་བོད་པ་ཟེར་ལབ་དུས་ལྐུགས་པ་རུ་འདི་འདྲ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད་ད། ང་ཚོའི་རིག་གཞུང་གཏིང་ཟབ་ཡོད་རེད། བྱས་ཙང་འོ་ད་ཁོ་ང་རང་ཚོ་མི་ཐོག་མང་པོའི་རིང་ལ་བདག་པོ་བརྒྱབ་བྱས་བསྡད་རེད་ད། ད་དུང་འབྱུང་འགྱུར་ང་ཚོ་བོད་ལ་འདི་འདྲའི་གི་རིག་གཞུང་གཏིང་ཟབ་ཡོད་བསྡད་པ་འདི་ང་རང་ཚོ་བདག་པོ་ཡག་པོ་ཞིག་བརྒྱབ། མཇལ་ཁ་འདིའི་སྐོར་དང་འབྲེལ་བྱས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་གཙོ་བོ་ད་རིང་གི་མཇལ་ཁ་འདི་ནང་ལ་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་མ་གཏོགས་ཡོད་མ་རེད། མཉམ་འབྲེལ་ཚོ་སང་ཉིན་ཏ་རིག་15་ལ་རེད། ད་རིང་ཞོགས་ཀའི་མཇལ་ཁ་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་མཇལ་ཁ་གནང་ཡག། དེ་ནས་སྐུ་པར་སྒྲོན་ཡག། སྐུ་པར་སྒྲོན་ཚར་བ་ཅིག་ལ་བཀའ་སློབ་གནང་ཡག། བཀའ་སློབ་འདི་ནང་ལོགས་ལ་གཙོ་བོ་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་འདི་གལ་ཆེན་པོ་ཡིན་པ་དང་། ཨ་ནི་ནམ་ཞིག་ཨ་ནི་ང་ཚོས་ད་དེ་རིང་སང་ཉིན་འཛམ་བུ་གླིང་ནང་ལོགས་ལ་ནང་པ་དེ་དར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་པ། ཨ་ནི་འདི་གྲོལ་བའི་རྗེས་ལ་ཨ་ནི་རྒྱུན་ལྡན་དང་མ་འདྲ་བ་ཅིག་ད་ས་གནས་འགོ་འཛིན་དང་ཚང་མས་ཀྱི་ད་རྒྱ་གླུ་ཞིག་བཏང་ཤོག་ཟེར་བྱས་བྱས་ནས་རྒྱ་གླུ་ཞིག་བཏང་། ཨ་ནི་རྒྱ་གླུ་བཏང་ནས་ཨ་ནི་ག་རེ་ཟ་སྐུ་པར་དང་ལྗགས་མདུད་དང་དེ་ཚོ་གསོལ་རས་གནང་། ཨ་ནི་ང་ཚོ་གྲོལ་སོང་། གཞི་རྩའི་ཁ་སང་དང་ཁ་ཉིན་ཉིན་གྲངས་གཉིས་ཀྱི་རིང་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་དང་འབྲེལ་བའི་ཐོག་ལ་གོ་བསྡུར་གྱིས་གྲོས་ཆོད་གཏན་འབེབས་གནང་ཡོད་པ་མ་ཟད། ད་རིང་རེས་གཟའ་ཕུར་བུའི་ཉིན་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་མཉམ་འབྲེལ་གྱི་ཚོགས་ཆེན་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུ་འདིའི་ཐོག་ལ་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ། མཉམ་འབྲེལ་སྐུ་ཚབ་བཅས་མཉམ་ཞུགས་ཀྱིས་གཙོ་བོ་བོད་མིའི་མཉམ་འབྲེལ་ཁག་འཛིན་སྐྱོང་སྤེལ་གསུམ་ཐོག་གི་གྲོས་གཞི་ཁག་10འི་ཐོག་ལ་གོ་བསྡུར་གནང་གི་ཡོད་པ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གསུངས་ཀྱི་འདུག། ད་ད་རིང་ནས་བྱས་མཉམ་འབྲེལ་གྱི་ད་མཉམ་འབྲེལ་དེ་ང་རང་ཚོའི་སྤྱི་ཚོགས་ནང་ནས་ ཚོགས་སྡེ་གཞན་དང་མ་འདྲ་གལ་ཆེན་པོ་ཞེ་པོ་ཅིག་རེད། གཞིས་ཆགས་ཐོག་མར་བཙུགས་པའི་སྐབས་ལ་རྒྱ་གར་གཞུང་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་ཡང་སྐབས་དེ་དུས་ཀྱི་བོད་མིའི་སྒྲིག་འཛུགས། ཨ་ནི་ཁ་ཤས་ལ་ཡང་སུད་སི་རེཌ་ཀོ་རོ་སི་ཚང་མས་རོགས་པ་བྱས་བྱས་ནས། ཨ་ནི་སྤྱི་ཚོགས་ཅིག་ཡར་རྒྱས་གཏང་དགོས་ཀྱི་ཡོད་ན། དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་ཡོད་ན། དེ་ལ་ཡང་མཉམ་འབྲེལ་དགོས་ཀྱི་རེད་ཟེར། མཉམ་འབྲེལ་བཙུགས་ཡག་དང་པོ་འདི་བཙུགས་བྱས་ནས་མཉམ་འབྲེལ་གྱིས་བོད་མིའི་སྤྱི་ཚོགས་ཡར་རྒྱས་གཏང་ཡག་ལ། དཔལ་འབྱོར་ཡར་རྒྱས་གཏང་ཡག་ལ་ཞེ་པོ་ཅིག་གི་རམ་འདེགས་གནང་ཡོད་རེད། ད་འདི་གནང་པ་འདི་ད་ཕྱིས་སུ་སུ་ཊར་བཙོང་ཡག་དང་ཕྱི་རྒྱལ་འགྲོ་ཡག་བྱས་ནས་དཔལ་འབྱོར་ཡར་རྒྱས་འགྲོ་བའི་རྒྱུན་ལས་དེ་ནས་མཉམ་འབྲེལ་དེ་དེས་ང་ཚོ་ག་རེ་ཟེར་དགོས་རེད། ཉམས་པ་ཟེར་གྱི་མ་རེད། མང་ཚོགས་ཀྱི་ངོས་ནས་དོ་སྣང་མ་བྱས་པ། ཨ་ནི་བཀའ་ཤག་སྐབས་12སྐབས་ལ་མཉམ་འབྲེལ་འདི་མ་འོངས་པ་བོད་མིའི་སྒྲིག་འཛུགས་མ་གནས་པའི་དུས་སྐབས་བྱུང་ན། ཨ་ནི་སོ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 ་ལ་ཡ་ས་གནས་འགོ་འཛིན་གྱི་ལས་འགན་འཁྱེར་ནས། ཨ་ནི་ས་གནས་དེ་གའི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དགོངས་པ་འདུག་སེ་བཞེས་པ་ཞིག་དེ་ཙང་ས་གནས་མཉམ་འབྲེལ་གྱི་ཚོགས་ཆེན་དེ་ང་ཚོ་ནང་སྲིད་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཨ་ནི་ད་ལྟ་ཞོགས་ཀས་འདི་ད་ནི་2024ཕྱི་ཟླ་5པ་ལ་ཚོགས་པའི་གྲོས་ཆོད་ཆ་ཚང་ཀློག་ཨ་ནི་གྲོས་ཆོད་དེ་ལག་བསྟར་ག་རེ་ག་རེ་ཞུས་འདུག་དེ་གས་ཚང་མ་སྙན་སེང་ཞུས་ཚར་བ་རེད། ད་ཉིན་གུང་རྒྱབ་ནས་ཨ་ནི་ད་ལྟ་གྲོས་གཞི་གསར་པ་10འི་ཐོག་ལ་ད་མཉམ་འབྲེལ་འཛིན་སྐྱོང་སྤེལ་གསུམ་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཡང་གྲོས་གཞི་10ཡོད་རེད། ད་དེ་གས་དེ་ལ་ཨ་ནི་ཁོ་རང་ཚོ་གི་དགོངས་འཆར་གནང་གིན་གནང་གིན་གནང་གིན་ད་ཡང་ལོ་རྗེས་མའི་གི་ནང་ལོགས་ལ་ཨ་ནི་འདི་སུས་ལག་བསྟར་ཞུས་འདུག་ཞུས་མི་འདུག་ད་དེའི་ནང་ལོགས་ལ་ནང་སྲིད་ངོས་ནས་ག་རེ་བྱེད་ཐུབ་ཐབས་འདུག་གཅིག་གི་མང་ཚོགས་ཀྱི་ཁེ་ཕན་གྱི་ཆེད་དུ་ག་རེ་བྱེད་ཐུབ་ཐབས་འདུག་དེ་ཚོ་ལྟ་ཡག་ཆེད་དུ་ང་ཚོ་གྲོས་གཞི་10ཞིག་བཞག་ཡོད་ཞུ་ཡིན། ཁ་ཉིན་ཕྱི་ཚེས་11རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་ཡོད་པའི་བི་ནོ་ཧ་ར་ཏི་གློག་བརྙན་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་། ཅེཀ་གི་སྲིད་འཛིན་དམ་པ་སྐུ་ཞབས་ཝཱ་སི་ལབ་ཧེ་ཝེལ་མཆོག་དགུང་གྲངས་89ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཡི་གུང་ཚིགས་རྒྱལ་སྟོན་ཐོག་ལ་ཕེབས་ཞུགས་གནང་ཡོད་པ་དང་། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ལྷན་བཅར་ཞུས་འདུག་མཛད་སྒོ་འདིའི་ཐོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་ཕི་ཊར་ཕ་ཝེལ་མཆོག་དང་། ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་ཝ་མཆོག་རྒྱལ་ས་པྲག་གི་གྲོང་སྡེའི་སྤྱི་ཁྱབ་པ་བྷ་ཧུས་ལབ་ལགས་ཀྱིས་གཙོས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་རུ་སོག་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་བཅས་ཕེབས་ཞུགས་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་དམ་པ་སྐུ་ཞབས་ཝཱ་སི་ལབ་ཧེ་ཝེལ་མཆོག་གི་མཛའ་བརྩེའི་འབྲེལ་ལམ་ལ་ཆེ་བསྟོད་ཞུས་པའི་མཛད་སྒོ་འདི་བཞིན་ཅེཀ་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཝཱ་སི་ལབ་ཧེ་ཝེལ་དཔེ་མཛོད་དང་United Islands ཞེས་རྒྱལ་ས་པྲག་ཏུ་ཡོད་པའི་རིག་གཞུང་དང་འབྲེལ་བའི་ཚོགས་པ་གཉིས་དང་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཅེཀ་གི་སྲིད་འཛིན་དམ་པ་མཆོག་གི་མཛད་རྗེས་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བསླབ་བྱ་རྣམས་མང་ཚོགས་ལ་དྲན་གསོ་ཞུ་བའི་རྒྱས་འཛོམས་འདི་ལྟ་བུ་ནི་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། དབུ་ཁྲིད་རྣམ་གཉིས་ནས་ཁྱབ་ཁོངས་མི་མང་གི་དོན་དུ་རང་དབང་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་ཡོད་པ་གསལ་སྟོན་གནང་འདུག་དེ་བཞིན་མཛད་སྒོའི་ཐོག་ལ་དཀའ་ངལ་ལ་གདོང་ལེན་གནང་ཕྱོགས་ཐད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་རྣམ་གཉིས་བར་གྱི་དམིགས་བསལ་གྱི་མཛའ་བརྩེའི་གཏམ་རྒྱུད་ཅེས་པའི་དཔེ་དེབ་དབུ་འབྱེད་དང་། དེ་བཞིན་རིག་གཞུང་འཁྲབ་སྟོན་བཅས་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ། ས་གནས་མང་ཚོགས་ལ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་རྒྱུར་གཙོ་བོར་བྱས་པའི་དབུས་ས་གཉིས་ཀྱི་འོས་བསྡུའི་ལས་དོན་མཐའ་དག་ཚགས་ཚུད་ཡོང་རྒྱུར་དམིགས་ཏེ། བཙན་བྱོལ་བོད་མིའི་འོས་བསྡུའི་ས་གནས་ཁག་ཏུ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་བཞིན་ཡོད་པ་ལྟར། བར་ལམ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ལ་དྭགས་དང་སྦིར་སོ་སོར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་མང་ཚོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་འདུག་དེ་ཡང་ཉེ་ལམ་ཕྱི་ཚེས་5ནས་7བར་ལ་དྭགས་བསོད་ནམས་གླིང་དུ་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སྐོར་ལ་གོ་རྟོགས་སྤེལ་གནང་བ་མ་ཟད། ལ་སྤྱི་ལས་ཁུངས་སུ་ས་གནས་འོས་བསྡུའི་ཚོགས་མི་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱང་གནང་འདུག་ཡང་ཁ་སང་ཕྱི་ཚེས་12ཉིན་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་སྦིར་བོད་ཚོགས་སུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་ཡོད་པ་དང་། སྐབས་དེར་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་འོས་བསྡུ་ཆེན་མོ་འདི་བཞིན་དྲང་བདེན་དང་འདྲ་མཉམ། རང་དབང་བཅས་ཀྱི་ངང་ལ་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། རྒྱ་ཆེའི་མང་ཚོགས་ནས་ཀྱང་འོས་བསྡུའི་ནང་ལ་ཆ་ཤས་བཞེས་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག་གོང་ཞུས་ས་གནས་གཉིས་སུ་འོས་བསྡུ་དང་འབྲེལ་བའི་གོ་རྟོགས་ཀྱི་ལས་རིམ་འདིའི་ཁྲོད་ལ་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་དང་ལྷན་དུ་དབུས་འོས་བསྡུ་ལས་ཁང་གི་དྲུང་འཕར་བསྟན་འཛིན་ནོར་བུ་ལགས་ལྷན་བཅར་ཞུས་འདུག་ཉེ་སྔོན་ཕྱི་ཚེས་7དང་8བཅས་ཉིན་གྲངས་གཉིས་ཀྱི་རིང་སྦྲ་སིལ་དུ་རྟེན་གཞི་བྱས་པའི་ཡུ་རོབ་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་རྒྱ་ནག་ལ་ཁ་གཏད་ཆེད་བཙུགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པའི་ལྷན་ཚོགས་ཐེངས་ལྔ་པའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག་དེ་ཡང་རྒྱལ་ཁབ་29ནས་གྲོས་ཚོགས་འཐུས་མི་གྲངས་60ལྷག་ལྷན་ཞུགས་ཡོད་པའི་ལོ་འཁོར་ལྷན་ཚོགས་འདིའི་ཐོག་ལ་རྒྱ་ནག་ལ་ཁ་གཏད་ཆེད་བཙུགས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ཡུ་རོབ་གྲོས་ཚོགས་འཐུས་མི་མི་རི་ཡམ་ལག་ཤི་མན་ལགས་དང་། གྲོས་ཚོགས་འཐུས་མི་བེར་ནཱར་གྷོའེ་ དག་ལ་རྣམ་གཉིས་ཕེབས་བཞུགས་ཀྱིས་ལྷན་ཚོགས་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐབས་སུ། རྒྱལ་སྤྱིའི་སྤྱི་ཚོགས་ནས་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་མང་གཙོའི་རིན་ཐང་ལ་གཉའ་གནོན་གྱི་བྱ་སྤྱོད་ཐེར་འདོན་དང་གདོང་ལེན་གནང་དགོས་པའི་དུས་ལ་བབ་ཡོད་པ་གསུངས་འདུག། སྐབས་དེར་སྦར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་སྐོར་ལ་གསལ་སྤྲོད་དང་། བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གནད་འགག། བོད་རྒྱའི་དཀའ་རྙོག་སེལ་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཐུན་མོང་མ་ཡིན་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པ་འདི་ནི་བོད་མིའི་ཆོས་ཕྱོགས་ཀྱི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་ཆོས་དད་རང་དབང་ལ་རྡོག་རོལ་གཏོང་གི་ཡོད་པ་གསལ་སྟོན་གནང་འདུག། དེ་བཞིན་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམ་པས་ཨ་རིའི་གཞུང་གི་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དང་ཕྱི་ལོ་2024ལོའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ནང་ལྟར་གནས་ཡུལ་རྒྱལ་ཁབ་སོ་སོར་ཁྲིམས་ཡིག་འདི་ལྟ་བུ་གཏན་འབེབས་ཡོང་བའི་ཞུ་སྐུལ་ཡང་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཉེ་ལམ་ཕྱི་ཚེས་7དང་8ཉིན་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡེ་ནར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཡུལ་དེར་གནས་འཁོད་དབྱིན་ཡུལ་གཞུང་ཚབ་ཁག་གི་མཐོ་རིམ་ལས་བྱེད་པ་གཉིས་དང་མཇལ་འཕྲད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨོ་སི་ཀྲི་ཡའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་སྣེ་རྣམ་པ་དང་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྐུ་ཚབ་དོན་ཁང་བར་མ་འོངས་མཉམ་ལས་གནང་ཕྱོགས་སྐོར་ལ་བཀའ་བསྡུར་ཡང་གནང་འདུག། དེ་བཞིན་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨོ་སི་ཀྲི་ཡའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམ་པ་དང་ཟུར་དུ་ཐུག་འཕྲད་ཀྱིས་ཐབས་ཇུས་ལྡན་པའི་ཐོག་ནས་བོད་དོན་ཞུ་གཏུག་གནང་ཕྱོགས་ཀྱི་ལམ་སྟོན་གནང་སྟེ། ཝི་ཡ་ནར་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭར་ཆེད་ཕེབས་ཀྱིས་དགེ་སློབ་ཕ་མ་བཅས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་ཐད་ལ་དམིགས་བསལ་འོས་འགན་ཡོད་པ་ཤེས་པའི་ཐོག་ནས་བོད་མིའི་རིག་གཞུང་དང་སྐད་ཡིག་ལ་དོ་སྣང་དང་གཅེས་འཛིན་གནང་དགོས་པའི་ལམ་སྟོན་གནང་འདུག། ཐེངས་འདིའི་ཝི་ཡ་ན་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ལིན་ཙི་གྲོང་ཁྱེར་དུ་ཕྱོགས་ཕེབས་ཀྱིས་ཡུལ་དེར་ཡོད་པའི་ཞི་བདེའི་མཆོད་རྟེན་དུ་གནས་གཟིགས་སུ་ཕེབས་ཏེ། ཝི་ཡ་ན་དང་ལིན་ཙི། ཏི་རོལ་བཅས་ཀྱི་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ལ། ལིན་ཙི་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཀྱང་གནང་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨོ་སི་ཀྲི་ཡ་ནང་གི་འཚམས་གཟིགས་འདིའི་ཁྲོད་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ལྷན་བཅར་ཡོད་པ་རེད། ཁ་ཉིན་ཆུ་ཚོད་7ཉིན་ལ་རྒྱ་གར་ཀར་ན་ཊ་ཀ་མངའ་སྡེ་མེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནི་ཏི་ཨུ་ཤ་སྨན་ཞབས་པའི་སློབ་གཉེར་བསྟི་གནས་ཁང་དུ་འཚོགས་པའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་ལ། སྨན་ཞབས་པའི་ཉེ་བའི་ཚན་རིག་གཙུག་ལག་རབ་འབྱམས་པ་བོད་པའི་བུ་མོ་འགྱུར་མེད་ལྷ་མོ་ལགས་ལ་སློབ་སྦྱོང་གི་སྦྱངས་འབྲས་གཟེངས་སུ་ཐོན་པའི་གསེར་གྱི་རྟགས་མ་ཐོབ་པར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དགའ་བསུའི་འཚམས་འདྲི་ཞུས་གནང་འདུག། ཅོན་ཏ་ར་ནང་ཆེན་གཞིས་ཆགས་ནས་ཡིན་པའི་འགྱུར་མེད་ལྷ་མོ་ལགས་ཀྱིས་ཁོང་མོའི་སྨན་ཞབས་པའི་སློབ་གཉེར་གནང་སྐབས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་པ་མ་ཟད། སློབ་སྦྱོང་གི་སྦྱངས་འབྲས་རྩེར་སོན་བྱུང་བ་འདི་བཞིན་གཙོ་བོ་དུས་ཚོད་སྟངས་འཛིན་དང་སློབ་གཉེར་རྒྱུན་མཐུད། དེ་བཞིན་ནང་མི་དང་དགེ་རྒན་སློབ་སྟོན་པ་རྣམས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voh.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།